བྱང་ཀོ་རི་ཡའི་དམར་ཤོག་གིས་གདུག་རྩུབ་ཆེ་བའི་ལམ་ལུགས་ལ་ཁ་གཏད་གཅོག་རྒྱུའི་ཆེད་དུ། ལྷོ་ཀོ་རི་ཡའི་ནང་ཡོད་པའི་གཞུང་འབྲེལ་མ་ཡིན་པའི་མི་སྒེར་དང་ཚོགས་པ་ཁག་ཅིག་གིས། དུས་རྒྱུན་དུ་ནས་ལྒང་ཕུག་འོག་བྱང་ཀོ་རི་ཡའི་ནང་ལྟ་མི་ཆོག་པའི་གློག་བརྙན་དང་ཉན་མི་ཆོག་པའི་གླུ་གཞས། དེ་བཞིན་ཀློག་མི་ཆོག་པའི་རྩོམ་སོགས་བཏགས་ཏེ། ས་མཚམས་ནས་བྱང་ཀོ་རི་ཡའི་ཕྱོགས་སུ་བཏང་གི་ཡོད་པས། འདས་པའི་གཟའ་འཁོར་འགའ་ཞིག་གི་རིང་། བྱང་ཀོ་རི་ཡའི་དམར་ཤོག་གཞུང་གིས་ཀྱང་ལྒང་ཕུག་འོག་སྐྱག་གཅིན་སོགས་པའི་གད་སྙིགས་བཙོག་པ་བཏགས་ནས་ལྷོ་ཀོ་རི་ཡའི་ཕྱོགས་སུ་བཏང་ཡོང་ཡོད་པ་དང་། གད་སྙིགས་དེ་ཚོ་ལྷོ་ཀོ་རི་ཡའི་གཞུང་ལམ་དང་མིའི་དུད་ཁྱིམ་སྒང་ལ་ཟགས་ཡོང་ནས་ལྷོ་ཀོ་རི་ཡའི་མི་མང་གི་འཕྲོད་བསྟེན་ལ་ཉེན་ཁ་བཟོས་ཡོད་པ་རེད། ལྷོ་ཀོ་རི་ཡའི་གཞུང་གིས་བྱང་ཀོ་རི་ཡའི་སྤྱོད་ངན་དེར་ཉེན་བརྡ་ཐེངས་མང་བཏང་བར་རྩིས་མེད་བཏང་བའི་རྗེས་ལ། གཟའ་ཉི་མའི་ཉིན་ལྷོ་ཀོ་རི་ཡའི་གཞུང་གིས་ལྷོ་བྱང་ཀོ་རི་ཡའི་ས་མཚམས་སུ་ཡོད་པའི་རྒྱང་བསྒྲགས་ཆེན་པོ་ཡོད་པ་དེ་ཚོ་བཏང་འགོ་ཚུགས་ཡོད་འདུག་དེ་སྔ་ལྷོ་ཀོ་རི་ཡའི་གཞུང་གིས་ས་མཚམས་ནས་སྐད་སྒྲ་ཧ་ཅང་ཆེ་བའི་རྒྱང་བསྒྲགས་བརྒྱུད་དེ་བྱང་ཀོ་རི་ཡའི་ནང་གསར་འགྱུར་སོགས་བཏང་གི་ཡོད་ན་ཡང་། ལྷོ་བྱང་ཀོ་རི་ཡའི་བར་གྱི་ཛ་དྲག་གི་གནས་སྟངས་ལ་འགྱུར་ལྡོག་གཏང་རྒྱུའི་ཆེད་དུ། 2018་ལོ་ནས་རྒྱང་བསྒྲགས་དེ་ཚོ་མཚམས་འཇོག་བྱས་ཡོད་པ་རེད། གཟའ་ཟླ་བའི་ཉིན་བྱང་ཀོ་རི་ཡའི་དམར་ཤོག་གི་འགོ་ཁྲིད་ཁིམ་ཇུང་ཨུན་གྱི་གཅུང་མོ་ཁིམ་ཡོ་ཇུང་གིས་བྱང་ཀོ་རི་ཡའི་གཞུང་འབྲེལ་གྱི་གསར་འགྱུར་ལས་ཁུངས་བརྒྱུད་དེ་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། ལྷོ་ཀོ་རི་ཡའི་ངོས་ནས་ས་མཚམས་ཀྱི་རྒྱང་བསྒྲགས་དེ་ཚོ་བསྐྱར་དུ་བཏང་འགོ་ཚུགས་པ་འདི་ནི་ཧ་ཅང་གི་ཉེན་ཁ་ཆེ་བའི་དུས་ཚོད་ཞིག་འགོ་ཚུགས་པའི་རྟགས་མཚན་རེད་ཅེས་བརྗོད་པ་མ་ཟད། ཡང་བྱང་ཀོ་རི་ཡའི་གཞུང་གི་ངོས་ནས་དེར་དགྲ་ལན་སློག་རྒྱུའི་དམ་བཅའ་བཞག་འདུག་ཡང་དེའི་བར་ན་གཟའ་ཟླ་བའི་ཉིན་ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་མཐོ་རིམ་འགོ་ཁྲིད་བར་ལ། གལ་ཏེ་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བཏང་ཚེ། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་བར་མཉམ་ལས་ག་འདྲ་བྱེད་དགོས་མིན་སོགས་སྐོར་ལ་རྒྱལ་ས་སོའུལ་ནང་གྲོས་མོལ་ཞིག་གནང་ཡོད་འདུག